སྤྲང་མོ་ཀུ་དུ་འབྲོག་པ་ནང་ལ་མནའ་མ་འདྲི་སི་ད་འགྲོ་ས་ད་ཅི་ད་རོ་ཅི་ཤ་ཨ་བུ་ཁ་ཁྲོ་ཟོ་520་ཙི་ཡོད་ན་ཆོག་ད་ཟོ་500་མི་དགོས། ཟོ་20་ཙི་ཅི་མནའ་མ་འགྲོ་ས་ད་ཅི་ད་རོ་ཅི་ཚེ་རིང་ད་འོང་འགྲོ་ས་ར་མ་ཐི་ད་འགྲོ་ཕི་རྒད་པོ་སེ་འདུམ་དེ་ན་ཅི་འགི་ལེ་ཐེ་ངེ་ཀ་འདུམ་ཨ་བུ། ཤ་ཤ་ཉེ་ལ་འོ་ཤ་ཤ་ཉེ་ལ་ཟེར་ཟེར། རྣམ་པ་ཀུན་ཏུ་ང་རང་ལ་རྒྱབ་སྐྱོར་དང་ཡིད་ཆེས་གནང་བ་ངས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡིན། ད་རེས་ཉོ་རྒྱུ་ཅ་ལག་ཚང་མ་སང་ཉིན་བསྐུར་རེད་ཨ་མ་ལོ། གནས་མཆོག་ཉི་མ་ལྷ་ས་ནས་ཀྲུང་གོ་སྦྲག་སྲིད་ནང་ལ་བསྐུར་འོང་གི་རེད། 从西藏拉萨发货，发的是邮政快递，全国各地包邮到家。就这样一个，咱们直播间里拍扎黑曲这东西的大哥大姐们，你们放心去拍，收到货7天无理由退款。如果不喜欢，你直接可以给我退过来。收到货喜欢的话，给个五个星星的好评，好不好，宝贝们？发自内心的感谢你们。རྨོ་མོ་ཅིག་ད་དགོས་བསམ་གི་ད་འདི་ན་ལགས་སོ་བཀའ་དྲིན་ཆེ་ཚེ་རིང་གི་གནང་བ་དུས་དང་རྣམ་པ་ཀུན་ཏུ་རྒྱབ། 抢到的刷新去拍，然后咱们直播间里在线的大哥大姐们，想要佛珠的有吗？丹丹玛丽巴，你是我的老乡，你很厉害，我支持你永远。我有马龙囧大姑娘，བཀའ་དྲིན་ཆེ་ཨ་ཡེ། ཕ་ཡུལ་གཅིག་པའི་མི་ན་སོ་གཅིག་པའི་རྟ་ཟེར་ལེ་རེད་ལེ། ལགས་སོ། ད་ང་རང་གི་སེམས་ནང་འདྲ་ཡིན་ན་བོད་མདོ་དབུས་ཁམས་གསུམ་ལ་ཁྱད་མེད། དེ་ཡིན་དུས་ཙམ་པ་ད་ང་རང་ལ་རྒྱབ་སྐྱོར་བཟོ་མཁན་ཚང་མ་ངོ་མི་ཤེས་མི། ངོ་མ་ཁྲ་ཅི་ཉིན་གི་གྲོགས་པོ་རྣམ་པ་མངའ་རིས་ནག་ཆུ། འོ་ཡ་དེ་ནས་ད་ཉིང་ཁྲི་དེ་ནས་གཞིས་ཀ་རྩེ། ལྷོ་ཁ་ཟེར་མི་འདྲ་ད་བོད་མདོ་དབུས་ཁམས་གསུམ་ས་ཆ་མི་འདྲ་བ་ཅུང་ཅུང་ཅ་ལག་ཉོ་མཁན་ཡང་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡིན་ཨ། ཁྱེད་རྣམ་པ་ཚང་མ་ང་གི་ཕ་ཡུལ་གཅིག་པ་ང་གི་ང་རང་ལ་རྒྱབ་སྐྱོར་བཟོ་མཁན་གི་ཞེ་མེད་འོ་ད་ཅང་རི་མི་ཐང་ཆེ་རྨོ་མོ་ད། འོ་ཡ་དེ་འདྲ་ཞིག་ཡང་འོ་ད་ཡ་ད་这个耳钉的话我做个钢仿再给你们卖好不好，宝贝们？就这样，谢谢。来，咱们直播间里18号链接 དགོས་ཡོད་ཟེར་མཁན་མང་པོ་ཞིག་འདུག་ཁ་ཉིན་ནས་ཀྱི་ཙན་དན་ཕྲེང་བ་དེ་དགོས་འདོད་ཡོད་མཁན་ག་ཚད་ཡོད་གྲོགས་པོ་རྣམ་པ། ད་ལྟ་ངའི་ལག་པ་ལ་བཏགས་འདུག་ཅུ་ཨ་འདི་འདྲ་ཙན་དན་ཕྲེང་བ་ལག་པ་ལ་བཏགས་སོང་ན་སྐོར་ར་ལྔ་འདུག་གྲོགས་པོ་རྣམ་པ། ཁོ་གི་རྒྱུ་ཆ་འདྲ་ཡིན་ན་ཙན་དན་གསེར་ཚ་ཅན་པོ། ཨོ་ཡ་དེ་འདྲ་རེད། ཙན་དན་གསེར་ཚ་ཡོད་འདུག་མེད། ཆེ་ཆུང་ཡིན་ན་སྐར་མ་8་དང་ཚེག་5་ཡང་བུ་བུ་མོ་ཁྱད་མེད་སུ་གི་ལྟ་ན་འགྲིག་ས་ཡོད་གྲོགས་པོ་རྣམ་པ། ཙན་དན་དྭངས་མ་ཡིན་པ་འགན་ཁུར། དེ་བས་ཀྱང་ཁོ་ག་ལ་རྒྱན་ཆ་ག་རེ་བརྒྱབ་ཡོད་མེད་ངས་ཁྱེད་རྣམ་པ་ལ་མ་འགྲེལ་བཤད་གསལ་པོ་ཅིག་བརྒྱབ་ཡོང་ཨ། དེ་ག་ལ་རག་གི་སྤྱི་ཚགས་ཆ་གཅིག་ཡོད་གྲོགས་པོ་རྣམ་པ། རག་གི་སྤྱི་ཚགས་ཆ་གཅིག་བཀྲ་ཤིས་རྟགས་བརྒྱད་ནང་དུང་ཁ་རི་མོ་ཞིག་རྒྱག་འདུག་གི་ཕྲེང་རྒྱན་གཅིག་ཡོད། འོ་ཡ། དེ་ནས་ཁོ་གི་གཞུང་བ་རྣམས་ལ་རྟ་སོགས་ཀྱི་རྟ་ལོ་རྡོག་མ་གསུམ་ཡོད། དེའི་རྟ་ལོ་དེ་ཚོ་ཚང་མ་ལག་བཟོ་དྭངས་མ་ཡིན་ཨ། གྲོགས་པོ་རྣམ་པ། འཕྲུལ་ཆས་ཀྱི་ལས་རྒྱག་ཏོ་མེད། འཕྲུལ་ཆས་ཀྱི་ལས་རྒྱག་ཏོ་དེ་དུས་ཚོད་ཡུན་རིང་པོ་རེད་འགྲོ་དུས་ཙམ་ན་མདོག་ལོག་འགྲོ་གི་འདུག་གྲོགས་པོ་རྣམ་པ། སྐད་ཆ་དྲང་པོ་ཡིན། དེ་ནས་ང་རང་དགའ་པོ་མེད་པའི་ཅ་ལག་དེ་ངས་འོ་ཁྱེད་རྣམ་པ་ལ་མི་བཙོང་ཨ། ངོ་མ་ཡིན། འོ་ཡ། ཕྲེང་བ་ཨ་འདི་འདྲ་ན་ཙན་དན་གསེར་ཚ་ཟེར་མཁན་དེ་རེད། བུ་བུ་མོ་སུ་གི་ལྟ་ན་འགྲིག་ས་ཡོད། དེ་བས་ཀྱང་དུས་རྒྱུན་ང་ཚོ་གི་ད་བོད་ཆས་འདྲ་བྱེད་པའི་སྐབས་སུ་སྐེ་ལ་བཏགས་ན་ཤ་ཚ་མོ་སྐྲ་མོ་ཡོད། གྲོགས་པོ་རྣམ་པ་ཁྱེད་རྣམ་པ་ཅིག་གཟིགས་རོགས་གྱིས། ཁོ་གི་ཕ་ཙི་རྒྱ་རྒྱལ་རྒྱ་དུ་དེ་ན་རྒྱ་པིན་ཞུ་རུ་ཨ་ཁ་གི་འདྲ་རེད། སྦྱོང་བ་རྡོ་མདོ་ཁ་རྩ་བ་ཉིད་ནས་ལོག་ཡ་མེད། དེ་འདི་ཙམ་པ་ཕྲེང་བ་ཨ་འདི་དགོས་ཡོད་ཟེར་མཁན་ཨ་པོ་ཨ་ཡེ་ག་ཚད་ཡོད་ན་ཨང་གྲངས་དང་པོ་ཅིག་བཀོད་ཤོག་ཨ། ཨང་གྲངས་དང་པོ་ཅིག་བཀོད་ཤོག་ཨ། མ་ལོ་ནོ། ཨང་གྲངས་དང་པོ་ཅིག་བཀོད་ཤོག་ཨ། ཚེ་རིང་གི་རྣམ་པ་རྨོ་མོ་ད། 给我扣个一，如果喜欢这个佛珠的有的话，因为这个佛珠的话，宝贝们，原价是268的一个价格，ནམ་རྒྱུན་གོང་ཚད་སྒོར་མོ་268་རེད་འདུག་སྐད་ཆ་དྲང་པོ་ཡིན་གྲོགས་པོ་རྣམ་པ། རྟ་ལོ་འབྲུ་མ་རེ་རེ་ལ་སྒོར་མོ་100་རེ་རེ་ས་ཡོད། རྒྱུ་མཚན་ག་རེ་ཡིན་ཟེར་ན་ཁོ་ལག་བཟོ་དྭངས་མ་ཡིན། དེ་བས་ཀྱང་དེའི་ཕྲེང་བ་དེ་ངས་རྡོག་མ་400་ལྷག་ཙམ་བཙོངས་ཡོད། བོད་མདོ་དབུས་ཁམས་གསུམ་ནས་དགའ་བསུ་དཔེ་མ་སྲིད་པ་ཡག་པོ་གནང་རྒྱུ་གི་ཕྲེང་བ་དེ་འདྲ་ཞིག་ཡིན། ཡ་ང་ཚོ་ཐད་གཏོང་ནང་ལ་ཕྲེང་བ་ཨ་འདི་དགོས་ཡོད་ཟེར་མཁན་ཨ་པོ་ཨ་ཡེ་ཚང་མ་ལ་ཨང་གྲངས་དང་པོ་ཅིག་བཀོད་ཤོག་ཨ། 给我扣个一，来，把一给我走起来，不扣一的话，扎西去这心情不好。是的，是的，牛掰生气，来，三二一，20号链接刷新去拍，89块9包邮到家，给不给力？我永远支持你。以后有时间的话来给啊，女生一拍所有，赶紧钱满了。肯定会过去的啊！以后来德国的话，我的德国的粉丝们，我们一起吃吃饭或者聊聊天，待着啊，哥哥。 ཨོ་ཡ། ཕྲེང་བ་དེ་ལ་དོ་དགོང་དགོང་མོ་གི་福利ཡིན། སྒོར་མོ་89་དང་མོ་ཚིག་གི་ཀུན་ལ་སྤྲད་མི་གི་རྒྱན་ཆ་དང་ཆ་ཚང་མཉམ་དུ་ཡོད་ཨ། དགའ་དགའ་རྣམ་པ། དེ་འདྲ་བྱས་ཡང་ཅ་ལག་ལག་པ་ནང་སླེབས་ཡག་པོ་འདུག་ན་ཉར་དེ་ཡག་པོ་མི་འདུག་ན་ཁ་ཐུག་ཚུར་ལོག་ཤོག་ད་ཆོག་ཙན་དན་དྭངས་མ་ཡིན། ཙན་དན་གསེར་ཚ་ཟེར་མཁན་དེ་རེད་ཨ། གྲོགས་པོ་རྣམ་པ། དེའི་ཙན་དན་དེ་ལ་གསེར་ཚ་ཟེར་ལེ་རེད། ཨོ་ཡ། 看看8号链接可以没问题。三元大一点的有吗？三元大一点的明后天安排，我安排一个高货哥。预算够的大哥们，1000以上的三元想要的话，明后天安排，明后天安排。那确实到处呢，多少钱噻？啊，89块9包邮到家啊！来，最后一单了， ཕྲེང་བ་ཉོ་མི་ཐུབ་ནི་རྡོག་མ་གཅིག་གི་རིན་འདུག་ཨ། གྲོགས་པོ་རྣམ་པ། དུས་ཚོད་དམ་འཛིན་གནང་ཤོག་བུ་བུ་མོ་ཁྱད་མེད་སུ་གི་ལྟ་ན་འགྲིག་ས་ཡོད། ཤ་ཚ་མོ་སྐྲ་མོ་ཡོད། དེ་བས་ཀྱང་ལག་པ་ལ་བཏགས་སོང་ན་སྐོར་ར་ལྔ་ཡོད་རེད་ཨ། གྲོགས་པོ་རྣམ་པ། 花姑娘 ས། Let's go 的照照 ཟེར་རེད་ཟེར་རེད། ལགས་སོ། བཀའ་དྲིན་ཆེ། ད་ཁྱེད་རྣམ་པ་དེ་ནས་ག་ལ་ཧྲང་བཞག་ཡོད་མེད་ཡོད་ལ། 谢谢。བཀའ་དྲིན་ཆེ་ཞུ་མི་རྣམ་པ། ཁྱེད་རྣམ་པ་གི་རྒྱབ་སྐྱོར་དང་ཡིད་ཆེས་རྣམ་པ་བཀའ་དྲིན་ཆེ། དེ་ནས་8号链接་白马王子། 8号链接་དེ་ཅི་ཡིན་བསམ་གོ། འདི་པ་གི་8号链接་འབྲུ་མ་གཅིག་གི་རིགས་ཡོད་ས་ཡོད། ཨ་ཁུ་ཁྱོད་དགོས་ན་དེ་ནས་ཤིང་རྟ་སེར་པོ་ནང་ནས་ཉོས། པར་ནང་དུ་གཅིག་པ་གཅིག་རྐྱང་ཡིན། གཟི་མི་འདྲ་པ་རྡོག་མ་11ཡོད་རེད་ཨ་མ་ལོ། འབྲོག་པའི་རྒད་པོ། འབྲོག་པའི་རྒད་པོ་ཨ་བོ། ཐེ་གེ་མ་སྤྲང་མོ་ཀུ་དུ་འབྲོག་པ་ནང་ལ་མནའ་མ་འདྲི་སི་ད་འགྲོ་ས་ད་ཅི་ལྟ་རོགས་ཅིག་ཤོག་ཨ་བུ་ཁ་དྲོ། ཟོ་20ཙི་ཡོད་ན་ཆོག་ད་ཟོ་500མི་དགོས། ཟོ་20ཙི་ཅིག་མནའ་མ་འགྲོ་ས་ད་ཅི་ལྟ་རོགས་ཅིག་རྩོད་རིང་དང་འགྲོ་ས་རག་མ་དེ་ད་འབྲོག་པའི་རྒད་པོ་ཟེར་འདུག་དེ་ན་ཅིག་འགི་ལེ་ཐེ་གེ་ཀུ་འདུག་མེ་ཨ་བོ། ཤ་ཤ་ཉེ་ལ་འོ་ཤ་ཤ་ཉེ་ལ་ཟེར་རེ་ཟེར་རེ། དེ་ང་ཨ་འགྲོ་རྫུས་ཨ་བོ། ཁྱོད་ཀྱི་ཕ་ངོ་སྤྲོད་བྱེད་ལེ་རེད་ལེ། མིང་ལ་བཀྲ་ཤིས་ཆོས་སྒྲོན་ཟེར་མི་བུ་མོ་ཅིག་འགི་ཟེར་རོགས་ཅིག་ཨ། དེ་ནས་བཤད་ལོག་ཏུ་ཁྱི་མི་འདའ་དེ་ད་ཆི་ཟེར་གི་རེད། བུ་མོ་དེ་འཇོན་ཐང་དྲང་མོ་འོ་ས་ད་ཕ་རྫོགས་རོགས་ཅིག་རྒྱ་ཡོད། ད་བཤད་ལོག་གི་ད་ཅི་ཕན་ལེ་མ་རེད་ལེ། གཙོ་ཆེ་ཡང་འཇོན་ཐང་དགོས་ལེ་རེད། དེ་ནས་ཨ་ཁུ་ཁྱོད་ཀྱི་དུད་འགྲོ་འདྲ་ཅིག་ཟེར་ཕ་ངོ་སྤྲོད་འདྲ་ཡིན། ང་ག་ད་ཕ་འབྲོག་པ་ནང་ཅི་ད་འགྲོ་ས་ད་ཅི་ལྟ་རོགས་ཅིག་མི་ཚེ་ང་ད་ད་ལོ་འགྲོ་ཅིག་ལུས་ལེ་ཡོད་གོ། ཕོ་ཤི་རེ་ཁ་མ་དེ་ད་ཆེ་བ་ཡིན་ཟེར་རེད་ཟེར་རེད། 手上穿一下看一下 ཟེར་ལ། ལགས་སོ། ཨ་ན་འགྲོ་ཅིག་ག་སྐོར་ར་གཅིག་གཉིས་གསུམ་བཞི་ལྔ། སྐོར་ར་ལྔ་འདུག་ཨ་བོ། ལགས་སོ། ད་ཁྲིད་མ་ཨ་འདི་ཉོ་ཐུབ་མ་ཐུབ་ཟེར་གི་ཨང་གྲངས་དང་པོ་བསྐུར་མཁན་མང་པོ་ཞིག་གི་ལས་ཚང་མ་ཨང་གྲངས་དང་པོ་མུ་མཐུད་ནས་བསྐུར་ཤོག་ཨ། 没有抢到的都给我扣一 ཨ། དགའ་གི་ནོ་ཨོ་ཙུ་ཨོ་ཙུ། ཉོ་ཐུབ་མ་ཐུབ་ཟེར་མཁན་དེ་ནོ། ང་ཕ་ཁྱི་ད་འགྲོ་ས་འདྲ་ཡོད་ན་ངས་ཁྱོད་ལ་ཞོ་འོ་མ་ཉོས་ཏེ་དགའ་སྡུག་མ་ཚ་མི་དགོས། ངས་ཀྲུང་གོ་དྲ་ཚིགས་ནང་ལ་བསྐུར། མ་ཟད་ད་ད་ལོ་ང་ཨང་འགྲོ་ཆེད་ལུས་འགྲོ་སང་གི་གོ་ཕོ་ཤི་རེ་ཁ་མ་ཀ་མི་ཏུ་ན་མི་ཤེས་ཟེར། སྨྱོན་པའི་སོ་རེ་ཅི་དེ་དེ་གི་རིམ་པ་ཚོ་ས་དང་། ཡ་ཨང་གྲངས་དང་པོ་བསྐུར་མཁན་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10 11 12 13། མི་ད་13གི་ལས། གྲོགས་པོ་རྣམ་པ་དགོས་མཁན་དེ་ཚོ་ཚང་མ་ཨང་གྲངས་དང་པོ་བསྐུར་ཤོག་ཨ། ཚེ་རིང་གི་རྣམ་པ་ཙན་དན་ཁྲིད་མ་དེ་སྙིང་ཐག་པ་ནས་ངོ་སྤྲོད་བྱེད་ཡ་དེ་འདྲ་ཅིག་ཡང་རྡོག་མ་458བཙོང་ཡོད། གྲོགས་པོ་རྣམ་པ་ཅ་ལག་ལག་པ་ནས་ལེན་མཁན་ཚང་མ་ལོ་སྐར་མ་100གི་ཡ་ད་སྤྲད་མཁན་ཆུང་ཆུང་ཡང་ཁྱེད་རྣམ་པ་བློ་ཕམ་བཅུག་ས་མེད། འོ་ཡ། དེ་འདི་ཙམ་པ། ནང་ཆོས་ཀྱི་ཁྲོམ་ར་གི་གོང་ཚད་ཡིན་ན་སྒོར་མོ་268རེད་འདུག་ཙན་དན་དྭངས་མ་ཡིན་པ་འགན་ཁུར། ཁོ་ག་ལ་ལྟ་སོ་རྡོག་མ་གཅིག་ལ་ཡ་སྒོར་མོ་100རེད་ས་ཡོད། གྲོགས་པོ་རྣམ་པ། དེ་འདི་ཙམ་པ་དོ་དགོང་དགོང་མོ་གི་ཧྥུ་ལི་ཆ་ཚང་རྒྱན་ཆ་དང་ཆ་ཚང་མཉམ་དུ་སྒོར་མོ་89དང་མོ་ཚི་གི་ཡང་来三二一刷新去拍啊，宝贝们。 ལགས་སོ། ད་ཉོ་མི་ཐུབ་ཉེ་དུས་ཚོད་དམ་འཛིན་གནང་ཤོག་ཨ། ཚེ་རིང་གི་རྣམ་པ་བཀའ་དྲིན་ཆེ། ལྟ་སོ་དགོས་ཡོད་ཟེར་མཁན་ཨ་ཕོ་ཨ་ཡེ་ཚོ་སྐར་མ་2སྒུག་ཤོག་ཨ། གྲོགས་པོ་རྣམ་པ། ལྟ་སོ་གི་གཟི་དེ་ག་ཚད་བཙོང་སོང་ན་མ་རྩ་ཆེན་གི་རྙེད་རྒྱུ་མ་ཙམ་མང་གི། ངེད་ཀྱི་ལྟ་སོ་གི་རི་མོ་གི་གཟི་ད་ཆེ་ཆུང་མེད་དུ་ཚང་མ་ཡར་བསྡོམས་ན་རྡོག་མ་ཁྲི་གསུམ་གྱི་ཙི་ཨ་ཐོ་བཙོང་ཡོད་ཀྱི་རེད། རྒྱུ་མཚན་ག་རེ་ཡིན་ཟེར་ན་ལྟ་སོ་གི་གཟི་དེ་ང་ཚོ་བོད་ཀྱི་གཟི་ཐོག་ནང་ལ་ཡིན་ན། ད་ལྟ་སོ་གི་གཟི་ནི་དབང་ཐང་དར་ཡ་ཤེས་རིག་འཕེལ་ཡ་གི་རྟགས་དང་རྟེན་འབྲེལ་དཔེ་མ་སྲིད་པ་གི་ཡག་པོ། དེ་འདྲ་ཞིག་རེད་འདུག་གྲོགས་པོ་རྣམ་པ། ལྟ་སོ་གི་རི་མོ་དེ། དེ་ནས་ཆུ་མིག་དང་པོ་ཡིན་ན། ད་ཅི་ཟེར་གི་ང་ཚོ་གནམ་ས་ཁ་དྲུག་གི་གཟི་ནི་ཚོང་ལས་བྱ་བ་ལམ་དུ་འགྲོ་ཡ་གི་རྟགས་དང་རྟེན་འབྲེལ། ཆུ་མིག་གཉིས་པ་ནི་ལས་འཕྲོ་འདུས་པའི་རྟགས་དང་རྟེན་འབྲེལ། ཆུ་མིག་གསུམ་པ་ནི་རྒྱུ་ནོར་ལོངས་སྤྱོད་འཁོར་ཡ་གི་རྟགས་དང་རྟེན་འབྲེལ། ཆུ་མིག་བཞི་པ་ནི་ཞི་བདེ་གི་རྟགས་དང་རྟེན་འབྲེལ། ཆུ་མིག་ལྔ་པ་ནི་ཚེ་ནོར་འཕེལ་ཡ་གི་རྟགས་དང་རྟེན་འབྲེལ། ཆུ་མིག་དྲུག་པ་ནི་བསམ་དོན་འགྲུབ་ཡ་གི་རྟགས་དང་རྟེན་འབྲེལ། འོ་ཡ། དེ་ནས་ཆུ་མིག་དགུ་པ་ནི་བདེ་སྐྱིད་ལྡན་པའི་རྟགས་དང་རྟེན་འབྲེལ། ཆུ་མིག་12ནི་ཕུན་སུམ་ཚོགས་པའི་རྟགས་དང་རྟེན་འབྲེལ། དེ་འདྲ་ཞིག་རེད་འདུག་གྲོགས་པོ་རྣམ་པ། དེ་ཡིན་དུས་ཙམ་པ་ང་ཚོ་ཐད་གཏོང་ནང་ལ་ཡ། ང་ཚོ་ཐད་གཏོང་ནང་ལ་ཨ་ཕོ་ཨ་ཡེ་ཚོ་ལྟ་སོ་གི་གཟི་ལ་དགའ་པོ་ཡོད་མཁན་ཡོད་ན་ངས་ཁྱེད་རྣམ་པ་ལ་ལྟ་སོ་ཞིག་ཧྥུ་ལི་སྤྲད་ཡོང་ཨ། ལྟ་སོ་ཟེར་དུས་ཕ་སྐད་གྲགས་ཡོད་མི་ཅིག་ཁྱེད་རྣམ་པ་ལ་ཧྥུ་ལི་སྤྲད་ཡོང་། ཨོ་ཡ། དེ་ཡིན་དུས་ཙམ་པ་ཚང་མ་ལོ་གི་ཚོད་ཀྱི་གཟིགས་ཤོག་ཨ། བཀའ་དྲིན་ཆེ། ཁྲིད་མ་ཉོ་མི་ཐུབ་ཉེ་དུས་ཚོད་དམ་འཛིན་གནང་ཤོག་ཨ། 没有抢到佛珠的抓紧时间去拍。 ཡ། ད་ཐང་གི་ནས་ཀྱི་བཀྲ་ཤིས་ཆོས་སྒྲོན་སྐད་ལ་ལྟ་འདོད་ཀྱི་ལྟ་སོ་དེ་དགོས་ཡོད་ཟེར་མཁན་ཨ་ཕོ་ཨ་ཡེ་ག་ཚོད་ཡོད། དེའི་གཟི་ཕྲུག་དེ་འདྲ་ཡིན་ན་རྒྱུ་ཆ་ཡིན་ན་ཐེ་ཟི་དྭངས་མ་ཧྲང་ཁང་ཚོང་གི་ལག་བཟོ་ཡིན། གྲོགས་པོ་རྣམ་པ། ཕ་ཙི་རྒྱ་ལ་ལྟ་སོ་གི་གཟི་ཕྲུག་ཆ་གཅིག་ཡོད། ད་ཁོ་གང་ལ་ཁྱོན་བསྡོམས་པའི་ལྟ་སོ་རྡོག་མ་གསུམ་ཡོད། གྲོགས་པོ་རྣམ་པ། ལྟ་སོ་གི་གཟི་ནི་བུ་བུ་མོ་ཁྱད་ཡོད་མ་རེད། སུ་གི་ལྟ་ན་འགྲིག་གི་རེད། དེ་བས་ཀྱང་སྤུ་གུའི་སྐད་ལ་ལྟ་ན་དཔེ་མ་སྲིད་པ་གི་ཡག་པོ་དེ་འདྲ་ཞིག་རེད། ལྟ་སོ་ནི་དབང་ཐང་དར་ཡ་ཤེས་རིག་འཕེལ་ཡ་གི་རྟགས་དང་རྟེན་འབྲེལ། འོ་ཡ། དེ་འདི་ཙམ་པ་ང་ཚོ་ཐད་གཏོང་ནང་ལ་ལྟ་སོ་ལ་དགའ་པོ་ཡོད་མཁན་གྱི་ཨ་ཕོ་ཨ་ཡེ་ཡོད་ན་ཚང་མ་ལོ་གི་ཚོད་ཀྱིས་གཟིགས་ཤོག་ཨ། ངས་དེའི་ལྟ་སོ་དེ་ཁྱེད་རྣམ་པ་ལ་རྡོག་རྡོག་ཏན་ཏན་ཞིག་ཡག་མོ་དྲང་མོ་ཞིག་བསྟན་ཡོང་། གྲོགས་པོ་རྣམ་པ། 这个珠子的话，我是强烈推荐，而且是上肯家的手工珠，宝贝们，不分男女，男女都可以戴的啊，你们可以看一下。我靠，我这个手机里面好那个呀，宝贝们。 ཡག་མོ་མཐོང་གི་འདུག་ཨ། ཁྱེད་རྣམ་པ་གསལ་པོ་མཐོང་གི་འདུག་ཨ། 哦呀，它可以了啊，家人们，黑白极致，而且它这个孔道是白的啊，家人们，你们可以看，不会的，不会的，100%确定啊，嘎嘎。 མདོ་ཁ་དེ་འདྲ་རྩ་བ་ཉིད་ནས་ལོ་ཡ་མེད། ཆུང་དོ་དྭངས་མ་ད་ཆུང་གི་བཟོ་རྒྱ་དོ་དེ་འདྲ་བྱས་ཡང་ ཕ་ཚི་ཅག་གི་ཏ་སུ་གི་ཟི་ཀྲུ་དེ་ཡང་ནག་ཁྲ་ཤ་ཚ་མོ་བཀྲ་མོ་ཡོད། 这个一套的话原价是1080的一个价格། ནམ་རྒྱུན་གོང་ཚད་1180 རེད་འདུག་གྲོགས་པོ་རྣམ་པ། ད་དེའི་ཟི་ཀྲུ་དེ་མང་ཤོས་ལས་རྡོག་མ་14 མ་གཏོགས་上 ཐུབ་ས་མེད་ཨ། 最多能上14单，宝贝们，因为这个珠子快要卖完了。来，想要的全部都给我扣个六，好不好？ ཨང་གྲངས་དྲུག་པ་ཅིག་བཀོད་ཤོག་ཨ། དགའ་དགའ་རྣམ་པ། ཅ་ལག་ལག་པ་ནང་ལས་ཀྱི་ཆུང་དུ་དྭངས་མ་རེད་མི་འདུག་ན། 黄色的那个我尽量配的都是好的，宝贝们。 ད་ངས་ཁོ་གསེར་ནང་བཞིན་མི་ཚེ་ཁོ་རང་འགན་ཁུར་ཐུབ་མདོག་ལོ་རྒྱུས་མེད་ཟེར་ན་ཁོ་གསེར་མ་རེད། དགའ་དགའ་རྣམ་པ། རྒྱུ་བ་རག་རེད། རག་ནང་གི་ད་རྒྱུ་ཆ་ཡག་ལས་སླ་པོ་མདོག་ཁ་མི་ལོག་མེད་དེ་འདྲ་ཞིག་བརྗེ་རྒྱག་ཡོད། དེ་འདུག་ཙམ་པ་ང་ཚོ་ཐད་གཏོང་ནང་ལ་དེའི་ཟི་ཀྲུ་དེ་ལ་ཁྲོམ་ར་གི་གོང་ཚད་ཡིན་ན་སྒོར་མོ་1180། དེ་བས་ཀྱང་ཐེ་ཚི་དྭངས་མ་ཧྲང་ཁ་ཚོང་གི་ལག་བཟོ་ཟེར་དུས་ཟི་ཚ་ནང་གི་རྩེ་གྲ་སྤྲད་ཀྱི་རེད། རྒྱུས་མངའ་ཡོད་མཁན་ཨ་བུ་ཨ་ཡེ་ཚོ་གི་ཤི་ད་ཧ་གོ་གི་རེད་ཨ། དགའ་དགའ་རྣམ་པ། ཨོ་ཡ། ད་ཁ་མང་པོ་མི་ཤེས། སྐད་ཆ་མང་པོ་མེད། སུ་གི་ཉོ་ཐུབ་ན་དེ་གྱིས་ཨ། 来，三二一，三号链接刷新去拍，宝贝们，118包邮到家，给不给力？来。 སྒོར་མོ་118 ཡིན། སྐུ་ལ་སྤྲད་མི་དགོས། གནས་མཆོག་ཉི་མ་ལྷ་ས་ནས་ཀྲུང་གོ་སྦྲག་སྲིད་ནང་ལ་བསྐུར་ཡོང་ཨ། གྲོགས་པོ་རྣམ་པ། འོ་ཡ། ད་ཁྱེད་རྣམ་པ་ཅིག་གཟིགས་ཤོག་ང་ཚོ་ཐད་གཏོང་ནང་ལ་ཨ་བ་ཨ་ཡེ་ཚོ་ཚོད་ལྟ་ལྟོས། དགོང་དག་འདི་ལྟ་སོང་གི་ཁྱེད་རྣམ་པ་བློ་ཕམ་བྱེད་ས་མེད། བུ་བུ་མོ་སུ་གི་ལྟ་ན་ཆོག་གི་རེད། ལྟ་སོང་ནི་དབང་ཐང་ད་ཡ་ཤེས་རིག་འཕེལ་ཡག་གི་ལྟ་ད་རྟེན་འབྲེལ་རྩེ་གྲ། འོ་ཡ། 美女，我有一个是，看一下可以吗？你给我抖扣，然后给我发过来嘛，我可以帮你看啊，阿哥。那我这里，阿妈，俺阿那不说。 ད་ཅི་གྲོགས་པོ་རྣམ་པ་ཨ་ཚ་ཚ། 一号链接讲解一下嘛噻。我心情不好，不讲解，这怎么再来阿哥冷上瘾啊？ ཚེ་རིང་རྒྱལ། བཀའ་དྲིན་ཆེ། དུས་དང་རྣམ་པ་ཀུན་ཏུ་ང་རང་ལ་རྒྱབ་སྐྱོར་དང་ཡིད་ཆེས་གནང་མཁན་གྱི་བོད་མདོ་དབུས་ཁམས་གསུམ་གྱི་བོད་རིགས་སྤུན་ཟླ་ཚང་མ་ལ་བཀའ་དྲིན་ཆེ་ཞུ་གི་ཡིན། ཁྱེད་རྣམ་པ་དོ་དགོང་དགོང་མོ་ཅ་ལག་ཉོ་རྒྱུ་ཚང་མ་སང་ཉིན་བསྐུར་འོང་རེད་ཨ། 谢谢，感谢你们的支持和信任啊！再次感谢。来，大嫂没有了，哇靠，家人们这么快就抢光了吗？我都十几遍了，走走走，嘎嘎，你说了啥？对不起啊，哥，是我的错，不好意思。安心，放心，ཅི་ཟེར། ད་ག་རེ་ཟེར་གོ། སེམས་ལྷོད་ལྷོད་བྱེད་ཀྱི་སྒུག་ད་ཟེར་དུས་རྒྱ་སྐད་བརྗོད་ན་ཅི་ཟེར་ལ་རེད་ཟེར་རེད་ཟེར། 你安心的等待啊，哥，我一个一个的给你们讲解好不好？然后咱们直播间里穿藏装的时候试戴的那种高货项链的大哥有的话，我也可以给你们炸个福利。就这样一个，来，咱们直播间里没有抢到这个大嫂的有的话，再给我扣个一好不好？那公宝们送亲，那么咖喱肚体。 卓玛龙罗奇主播能吧？安心等待是吧？啊，老妹啊，这个口才不是一般的。我一般的人不是，我额头大哥，我的这个额头的话，一般人没有。是的，是的，这样个人。你头发的中国健康的人，这头发就要跟了。啊，来，大嫂没有抢到的全部都给我扣个一。大嫂多嘛就一么怎么都是的主播能吧？多嘛别占库存，不要占库存嘛，才领进能吧？ དེ་大嫂དེ་གཟིགས་མ་ཐུབ་ནས། 这个大嫂没有抢到的有的话扣个一好吗？把一给我走起来啊，家人们，我看一下多少个人没有抢到。11号链接马上安排，嘎嘎，稍微等一分钟啊，稍微等一分钟，马上给你安排。来，咱们直播间里， 您有新买家， 民族设计回头，谢谢。来，按照当铺跟开嘎子都打中卡接用啊。28号链接，佳琪，好的，谢谢。今天拍的东西全部都今天可以发货。 主播རྣམ་པ་ཚོ། ང་ཚོ་ཐད་གཏོང་ནང་ལ་ཨ་བ་ཨ་ཡེ་ཚོ་ངའི་གི་ཁྱེད་རྣམ་པ་ལ་ད་链接དེ་ནི་པ་རེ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 ་བྱས། 三个一起的，对，三个全部三个一套啊，一起。旁边有一对小的，中间有一个大的，全部都是萌萌的图腾，特别可爱的一个哥。就这样一个。然后咱们直播间里在线的大哥大姐们，链接里面的东西全部都是价格改好的，而且全部都是福利，所以你们想要的全部都链接里面可以去下单就可以了啊，宝贝们。今天拍的东西，所有的东西明天发货，就这样一个。来，大嫂没有抢到的，准备一下手速啊！三二一，刷新去拍，挂上去，抓实点嘞，咯咯咯。大嫂ཉོ་མི་ཐུབ་ནས་དུས་ཚོད་དམ་འཛིན་གནང་ཤོག་ཨ། དགའ་དགའ་རྣམ་པ། ད་大嫂链接སྒང་ལ་上ཚར། ང་ཚོ་ཐད་གཏོང་ནང་ལ་ཡོད་པའི་གི་ཨ་བུ་ཨ་ཡེ་ཚོ་བོད་ཆས་སྒང་ལ་ལྟ་ཡ། ད་ཨ་བུ་ཚོ་ཟེར་ལེ་ཡིན་གོ། ཕོ་གསར་གི་རྣམ་པ་གི་བོད་ཆས་སྒང་ལ་ལྟ་ཡ་སྐེ་ཐག་ཡག་པོ་དེ་འདྲ་གཟིགས་ཚར་མཁན་ཨེ་ཡོད། དེའི་སྐེ་ཐག་དེ་ཁ་གྲངས་མང་པོ་ཡོད་མ་དེ་གྲོགས་པོ་རྣམ་པ། དེ་ནི་ངས་དོ་དགོང་དགོང་མོ་ཁྱེད་རྣམ་པ་ལ་福利ཅིག་སྤྲད་ཡོང་། ད་སུ་གི་ཉོ་ཐུབ་ན་དེ་ཅིག་ཨ་རེད། 谁抢到是谁的嘛。这个项链的话，我是强烈推荐，发自内心给你们推荐。说实话，སྐད་ཆ་དྲང་པོ་ཡིན། ང་ཚོ་གི་བོད་ཆས་བྱེད་པའི་སྐབས་སུ་ད་ཅི་ཟེར་གི་རེད། ད་སོང་ན་ཞུ་འདྲ་དེ་ཚོ་ཡིན་ན་ཤེས་རྟོགས་མེད་གི་མ་ཚད་ལྟ་མི་ཤེས། རྒྱ་པན་ཞུ་རུ་ཨ་ཁ་གི་འདྲ་ནོ་གི་རྩེ་གྲ་དེ་ཡང་དེ་ནས་ཁོ་གི་གཞུང་གི་ཆུ་མིག་གཉིས་པ་གི་རྩེ་འདི་འདྲ་ན་ཆུ་མིག་གཉིས་པ་ཁ་ཁྲི་གཉིས་རྩ། ཧྲང་ཁན་ཚོང་གི་ལག་བཟོ་རེད། ལག་བཟོ་དང་མ་ད་ཆུང་ཡིན་པ་འགན་ཁུར་ཨ་གྲོགས་པོ་རྣམ་པ། འོ་ཡ། དེའི་ཞུ་འདྲ་ཆ་གཅིག་དེ་ལ་ཡིན་ན་ཁེ་83དང་ཚེག་3ཡོད། 有83.3克宝贝们。དེའི་ཞུ་འདྲ་དེ་འདྲ་ན་མི་ཚེ་ཁོ་རང་འགན་ཁུར་ཐུབ། མདོག་ཁ་རྩ་བ་ཉིད་ནས་ལོག་ཡ་མེད་གྲོགས་པོ་རྣམ་པ། ཁྱེད་རྣམ་པ་ལོ་3ལྟ་ལོ་4ལྟ་ལོ་5ལྟ་མདོག་ལོ་3པ་དེ་འདྲ་བྱས་སོང་ན་ཅ་ལག་ཉར་དུས་ངས་སྒོར་མོ་ཕར་ལོག་ཡོང་། དེ་འདྲ་བྱས་ཡང་ཁྱེད་རྣམ་པ་ཅིག་གཟིགས་ཤོག་ཨ། ཨ་ན་ཞུ་འདྲ་གང་ལ་ཡ་དེ་ནི་ཀ་ཐིག་འདྲ་ཡོད་འདུག་མི་ཨ་ཁ་དོག་གཅིག་པ་གཅིག་རྐྱང་སེམས་འདྲ་ཨ་འདྲ་བྱས་ཡོད། དེ་ནི་ཁོ་གཞུང་གི་ཆུ་མིག་གཉིས་པ་གི་རྩེ་འདི་འདྲ་ན་ཐེ་ཟི་དོ་མ་ཧྲང་ཁན་ཚོང་གི་ལག་བཟོ་ཆུ་མིག་གཉིས་པ་ནས་ལན་ཁྲོ་འདུས་པའི་རྟ་དང་དེ་འདྲའི་ཆུ་ཚང་མ་དཀར་པོ་ཡིན་གྲོགས་པོ་རྣམ་པ། 很高级，一般人看不出来。说实话，像这种首饰的话，一般人看不出来。所以这个项链原价是1650的一个价格啊，宝贝们， ཁྲོམ་ར་གི་གོང་ཚད་1650། ཞུ་འདྲ་གཅིག་གོ་ལ་ཡ་ཁེ་གང་ལ་ཡ་ནམ་རྒྱུན་གོང་ཚད་སྒོར་མོ་700 རེད། ཞུ་འདྲ་གཅིག་གོ་ལ་ཡ་སྒོར་མོ་580 ལེན་གི་འདུག་དེ་འདི་ཙམ་པ་དེའི་སྐད་ཐག་དེ་དགོས་ཡོད་བསམ་གི་ཨ་བོ་ལྔ་གི་ཨང་གྲངས་དང་པོ་ཞིག་བསྐུར་རོགས་བྱེད། ད་རྡོག་མ་ལྔ་མི་ཚེ་ཡོད་མ་ཐི་ཨ་དགོངས་པ་མ་ཚོམ། ད་这个卖完了啊，家人们，真的我是强烈推荐，发自内心给你们推荐， སྤུས་ཀ་དྲང་མོ་ཡོད་གྲོགས་པོ་རྣམ་པ། ཆུ་མིག་གཉིས་པ། 说实话，光这一个珠子值1000块钱啊， གྲོགས་པོ་རྣམ་པ། ཁྱེད་རྣམ་པ་ཅི་ཟེར་དང་ཅ་ལག་ལ་ལྟ་ཤེས་མཁན་རྒྱུས་མངའ་ཡོད་མཁན་གྱི་ཨ་བུ་གོང་ཚ་ལ་རེད་ལེ་ཨ་མ་རེད། དེ་ནི་ངས་འདི་ང་གི་ཅ་ལག་ཡག་མོ་དྲང་མོ་ཡོད་ཁྱེད་ཅིག་འགའ་རེད་དེ་ཅི་དུ་ཡིད་ཆེས་ཀྱི་མ་རེད། ཁོ་གི་གཟི་གི་མཆུ་གི་རིང་ཐུང་ཡིན་ན་སྐར་མ་50 དང་ཚེག་1 འདུག་ཝ་ཝ་ཝ་ད་གི་ཡིན་ལ། སྐར་མ་50 དང་ཚེག་1། དེ་ནི་ཕར་ཚུར་སྦོམ་རྒྱན་འདྲ་ཡིན་ན་སྐར་མ་11 དང་ཚེག་9 འདུག་གྲོགས་པོ་རྣམ་པ། ཡ། ཆུ་མིག་གཉིས་པ་གི་སྐད་ཐག་འདི་དགོས་ཡོད་ཟེར་མཁན་ཨ་བུ་ཚོ་དུས་ཚོད་དམ་འཛིན་གནང་ཤོག་ཨ། 这个项链原价是1650的一个价格，其实好看些，我又买了。来，谁抢到是谁的，大哥们。三二一，一号链接刷新去吧，从来都没有卖过这个价格， སྐད་ཆ་དྲང་པོ་ཡིན། གོང་བདེ་མོ་ཨུ་འགྲོ་ཞིག་བཙོང་མ་མྱོང་། 298 ཀྱི་གྲོགས་པོ་རྣམ་པ། ཞུ་འདྲ་གཅིག་གོ་ལ་ཞུ་རུ་རྐང་གཅིག་ལ་སྒོར་མོ་298 རི་ས་ཡོད་ཨ། མི་ཚེ་ཁོ་རང་འགན་ཁུར་ཐུབ། མདོག་ལོག་རྒྱུ་མེད། ད་སྤྱིར་བཏང་གི་ལྟ་མི་ཤེས་ཀྱི་དེ་འདྲ་བྱས་ཡོད། བོད་ཆས་གང་ལ་ལྟ་སོང་ན་བག་ཆགས་པོ་གྲོགས་པོ་རྣམ་པ། ཨོ་ཡ་ཨ་འགྲོ་རེད་ད། 来，强烈推荐，不要的那些千万不要占库存啊！ ཨ་བུ་ཚོ་ཉོ་མ་དགོས་ཀྱི་དེ་ཚོ་ཨེ་ཐི་ཁོ་ལ་མ་ནས་རོགས་བྱས། དེ་ནི་ཁོང་རྣམ་པ་ཉོ་བསམ་མཁན་ནོ་ཉོ་ཐུབ་ཀྱི་མི་འདུག་བཀའ་དྲིན་ཆེ། 四号链接看一下是吧？好的，没问题。四号链接的话，打买了走哟， བཀའ་དྲིན་ཆེ་ཨ་བུ། 四号链接是这个，这个是小的。四号链接的ཆ་གཅིག་ལ་ཡ་ཁེ་48 ཡོད་དེ་ཨ་བུ། 四号链接དེ་དང་ཨ་འདི་ཞུ་རུ་ནས་རྒྱུ་ཆ་གཅིག་པ་རེད། ཡིན་ན་ཡང་གི་ཆེ་ཆུང་འདྲ་ལེ་མ་རེད་ཨ། གལ་སྲིད་ཁྱེད་རྣམ་པ་ཆུང་ཆུང་དེ་འདྲ་གཟིགས་བསམ་གི་ཡིན་ན་དེའི་ཐད་ཀ་ཨང་གྲངས་བཞི་པ་ནང་དེ་ན་ཡོད། ཆ་གཅིག་ལ་སྒོར་མོ་99 རེད་འདུག་ཁེ་48 ཡོད་རེད་ཨ་གྲོགས་པོ་རྣམ་པ། ཨོ་ཡ་དེ་འདྲ་བྱས་ཡང་ཡི་ཕའི་ཚོ་བཀའ་དྲིན་ཆེ་མ་ལོ་ཚེ་རིང་། 来，这个项链没有抢到，最后一单了啊，宝贝们。 དེ་སྐད་ཐག་དེ་ཉོ་མི་ཐུབ་ནི་རྡོག་མ་གཅིག་གི་རེད་འདུག་དུས་ཚོད་དམ་འཛིན་གནང་ཤོག་དུས་ཚོད་དམ་འཛིན་གནང་ཤོག་ཅ་ལག་ལག་པ་ནང་ལས་ཡག་པོ་འདུག་ན་ཉར་དུས་ཡག་པོ་མི་འདུག་ན་ཁ་ཐུག་ཚུར་ལོག་ཤོག་ཨ་གྲོགས་པོ་རྣམ་པ། 我是女的撒哈的嘎嘎，哦哟，谢谢谢谢亲爱的，感谢亲爱的美女的支持和信任啊，再感谢。 ད་ང་ཚོ་བོད་པ་ཡིན་པའི་ཆ་ནས་ཅ་ལག་ཕར་བཙོང་ཚར་བའི་རྗེས་སུ་ཁ་གཡང་ཟེར་ཡ་དེ་འབོད་དགོས་རེད་ལེ་གྲོགས་པོ་རྣམ་པ། ད་བཀྲ་ཤིས་ཆོས་སྒྲོན་ཁྱེད་རྣམ་པ་ལ་ཁ་གཡང་ཞིག་འབོད་འོང་ལེ་ཡིན་ཨ། ཁ་དགེ་བཀྲ་ཤིས་བྱ་བ་ལམ་འགྲོ་ཅི་བསམ་དོན་འགྲུབ། ང་གི་ཆུ་མིག་གཉིས་པ་ཁ་ཁྲི་ཉིས་བརྩེགས་གི་གཟི་དེ་ཁྱེད་རང་གི་སྐེ་ལ་བཏགས་ནས་མི་ཕོ་འདྲ་གཉིས་ཐུག་ས་ནས་མགོ་མོ་ཧ་གང་གི་འཐོག་དགོས། རྟ་ཕོ་འདྲ་གཉིས་ཐུག་ས་ནས་ཁ་སམ་ཐག་གང་གི་འཇོག་དགོས། ཁ་རྗེ་ལ་ཁ་བ་འབབ་འབབ། ཨོང་ཐོང་ལ་བུ་ཡ་ཚུ་ཚུ། བསོད་ནམས་ལ་མེ་ཆ་ཆེན་ཆེན་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ཡིན། བཀྲ་ཤིས་བདེ་ལེགས། བཀའ་དྲིན་ཆེ། གྲོགས་པོ་རྣམ་པ་བཀའ་དྲིན་ཆེ། དུས་དང་རྣམ་པ་ཀུན་ཏུ་རྒྱབ་སྐྱོར་དང་ཡིད་ཆེས་གནང་པ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་རྒྱུ་ཡིན། ལོ་ལོ་ལོ་ཟེར་རེ་ཟེར་རེ། 真六四对这个女强人 ཟེར་ན་ཅི་ཟེར་ལེ་ཨ་བོ། ལགས་སོ་ཐུགས་ཆེ་ན་ཐུགས་ཆེ་ན། ད་གང་ལྟར་ཁྱོད་ཀྱི་ང་ཡག་མོ་གི་ཟེར་གཅིག་གི་གཅིག་ཡིན་ས་གི་ད། 真六四对这个女强人 ཟེར་རེ། དེ་ནི let's go 的 扎不扎 ཟེར་ན་མི་ཚ། 呵呵呵呵，今天还见到你了 ཟེར། འོ་ཡོ་ཨ་བོ། 美人口才真棒 ཟེར། བཀའ་དྲིན་ཆེ་ཚེ་རིང་གི་རྣམ་པ། ལགས་སོ། དེ་ནི་སྐད་ཐག་འདི་གཟིགས་མི་ཐུབ་ཉེ་ཚང་མ་དུས་ཚོད་དམ་འཛིན་གནང་ཤོག་ཨ་བུ་ཚོ་བོད་ཆས་གང་ལ་ལྟ་ཡ་སྐད་ཐག་བག་ཆགས་པོ་བཙོང་མ་འདྲ་ཅེ། ད་ང་ཚོ་གི་ཞུ་འདྲ་ལྟ་སོང་ན་ཞུ་རུ་ངོ་མ་ལ་འདྲ་གི་རེད་ལེ། གཟི་འདྲ་ལྟ་སོང་ན་གཟི་ངོ་མ་ལ་འདྲ་གི་རེད་ལེ་གྲོགས་པོ་རྣམ་པ། འོ་ཡ། ད་འདི་སྐད་ཐག་འདི་སྤྱིར་བཏང་གི་ལྟ་མི་ཤེས་རྒྱུ་ཟེར་མི་འདྲ་དུད་འགྲོ་འདྲ་ཅིག་ཡོད། ད་ཁྱེད་རྣམ་པ་ཚོད་ལྟ་ལྟོས་དོ་ཨེ་རེད། 21号链接看看，马上安排哥。21号链接是啥什么东西？21号链接穿好的目前没有了，阿哥。ད་ལྟ་རྒྱུ་མཚན་དུ་ཡོད་མ་དེ་ཐད་གཏོང་ནང་དུ་གཅིག་པ་ཡིན། ཨ་མ་རེད། དེ་གི་པར་ནང་དུ་གཅིག་པ་ཡིན། དེ་བས་ཀྱང་ངས་སྐུད་པ་ལྷག་ཅིག་བསྐུར་ཡོང་ཨ་ཀོ། སྟོད་ལུང་的话明天收到货吗ཟེར། སྟོད་ལུང་སང་ཉིན་སླེབས་ཐུབ་མ་རེད། སྟོད་ལུང་ཡིན་ན་གནངས་ཉིན་ག་སླེབས་རེད་ཅོ་ཅོ། སང་ཉིན་དགོས་མ་རེད། གནངས་ཉིན་ག་སླེབས་རེད། སྟོད་ལུང་ལ་ཡིན་ན། 呵呵，我是你还一起照相了你，我比较喜欢你的。哦哟，谢谢。山南大概几天到ཟེར། ང་ཚོ་ཐད་གཏོང་ནང་ལོགས་བཞུགས་ཡོད་མགྱོགས་ཀྱི་ཅོ་ཅོ་ཨ་ཅག་ལྷན་རྒྱས་ཚོ། ང་རང་ཚོ་དབུས་གཙང་ཕྱོགས་ཀྱི་ཅོ་ཅོ་ཨ་ཅག་ལྷན་རྒྱས་ཚོ་ལྷན་རྒྱས་ཚོ་ཚུར་ཅིག་གསན་གནང་ཨ་ལ། ད་རེས་ཉོ་རྒྱུ་ཅ་ལག་ཚང་མ་ལོ་སང་ཉིན་དགོས་རེད། ལྷ་ས་ནང་ལོགས་ཡིན་ན་གནངས་ཉིན་ག་སླེབས་ཐུབ་རེད། ཨ་ནི་གཞིས་ཀ་རྩེ་གི་ཅོ་ཅོ་ཨ་ཅག་གིས་ཡང་མཚམས་མཚམས་ཉི་མ་གཉིས་ནང་སླེབས་ཐུབ་འདུག་གསུང་གི་འདུག་ད་ང་ཚོས་ཀྲུང་གོ་དྲ་ཚིགས་ནང་ལོགས་བསྐུར་དགོས་དུས་ཙམ་པ་ནམ་རྒྱུན་ཅ་ལག་བསྐུར་ས་གཞན་པ་དང་མ་འདྲ། ཡང་ཀྲུང་གོ་དྲ་ཚིགས་དེ་ཏོག་ཙམ་དམའ་འདུག་ཨ་ནི་ཁྱེད་རང་ཚོ་ཐུགས་ལྷོད་པོ་བྱས་སྒུག་གནང་ཨ། ད་སྣང་དག་ཅིག་མི་དགོས། ཁྱེད་རང་ཚོས་ཅ་ལག་ཉོས་པ་དང་ངས་ཅ་ལག་མ་བསྐུར་བ་འདི་རྐང་བཅད་བྱེད་ཀྱི་མ་རེད། ད་ང་བོད་རིགས་ཤིག་རེད། ང་ཤི་དགོས་རེད། དངོས་གནས་ལས་རྒྱུ་འབྲས་སྲུང་དགོས་རེད། དེ་ཡིན་དུས་ཙམ་པ་ང་ཚོང་རྗེས་མ་ལ་དྲ་ཐོག་ལ་ཚོང་རྒྱག་དགོས་རེད། དེ་འདྲའི་རྐང་བཅད་བྱེད་ཀྱི་མ་རེད། ཁྱེད་རང་ཚོ་བློ་བདེ་པོ་གནང་། ཨ་ནི་ལྷན་རྒྱས་ཚོས་ཅ་ལག་ཟིན་རྒྱུ་ཚང་མ་ལོ་སང་ཉིན་བསྐུར་ཡོང་གི་རེད། ཨ་ནི་ངས་ཉི་མ་འདི་དང་དེ་བྱས་ཏག་ཏག་སླེབས་ཐུབ་ཀྱི་རེད་ཟེར་ཡང་འདི་ནས་མར་བཤད་ཤེས་མ་སོང་། སྐད་ཆ་དྲང་པོ་ཡིན། བཀྲ་ཤིས་ཆོས་སྒྲོན་གྱིས་ཉི་མ་གསུམ་ནང་སླེབས་ཐུབ་ཀྱི་རེད་ཟེར་གྱི་འདུག་ཅ་ལག་དོན་དོ་སླེབས་མི་འདུག་མོ་སྐྱག་རྫུན་རྒྱག་གི་འདུག་བསམ་ཡ་འདི་བྱས་པ། དེ་ཡིན་དུས་ཙམ་པ་ལྷན་རྒྱས་ཚོ་བློ་བདེ་པོ་གནང་དང་། ང་རང་ཚོ་དབུས་གཙང་ཕྱོགས་ལ་ཡིན་ན་ཉུང་ཤོས་ལས་མང་ཤོས་ལས་ད་ཉི་མ་བདུན་གྱི་ནང་ལོགས་ལ་ཡ་ཅ་ལག་ལེན་ཐུབ་ཀྱི་རེད། འོ་ཡ་དེ་འདྲ་བྱས་ཡིན་དགའ་གི་རྣམ་པ། དེ་ནི་ང་ཚོ་མདོ་སྨད་ཁོངས་ཀྱི་ཨ་བུ་ཨ་ཁྱི་ཡིན་ན་ཆོག་ད། ཁྱེད་རྣམ་པ་ཅ་ལག་ད་རེས་ཉོ་རྒྱུ་ཚང་མ་སང་ཉིན་བསྐུར་འོང་ལེ་རེད། ཚང་མ་སང་ཉིན་བསྐུར་ཐུབ་མི་བྱེད་འོང་ལེ་རེད། དེ་ནི་བོད་ནང་ཁུལ་འདྲ་ཡིན་ན། ད་གང་ཚེ་ངོ་ལ་མ་ཡིན་ན་འོ་ཉི་མ་བརྒྱད་རེད་ཙི་དགུ་རེད་ཙི་10་རེད་ཙི་དུད་འགྲོ་ཐོག་རུ་རེད། གྲོགས་པོ་རྣམ་པ་དེ་འདི་ཙམ་པ་ཁྱེད་རྣམ་པ་ང་གི་དོ་ཁུར་བྱེད། ང་གི་ད་ཡོང་ད་མགོ་པག་གི་ཞག་དེ་ནང་ལ་ཁོ་ཧྥུ་ཟེར་འབྲེལ་བ་བྱེད་ས་ཡོད་ལེ་རེད། དེ་ལ་ང་གི་ཅ་ལག་ག་ན་ལེན་འདུག་ག་འདྲ་རེད་འདུག་ཟེར་སྐད་ཆ་དྲི་ས་ཡོད་རེད། ཨ་མ་ལ་ན་དེ་འདྲ་བྱས་ཡང་གཟི་只有九个的那个项链现在有吗？ གཟི་རྡོག་མ་དགུ་ཆུང་ཆུང་གི་སྐེ་ཐག་དེ་ད་ལྟ་ཡོད་མ་ཐི་ག་ག་བཙོང་ཚར་དེ། དེ་བཙོང་ཚར་དེ། དེ་འདི་ཙམ་པ་ཁྱེད་རྣམ་པ་བློ་བདེ་པོ་བྱེད་དུ་ཆོག་ཨ་མ་ལོ། ཨ་ནི་ཁ་ཤས་འོང་ལི་ཅིག་མ་རྩ་བཟོ་མི་ཐུབ་གྲོགས་པོ་རྣམ་པ། 今天不到货的话我投诉你什么那种的 དེ་འདྲ་སྤྲང་མོ་བཟོ་འདུག་ལེ་གྲོགས་པོ་རྣམ་པ། དེ་རིང་ང་བོད་རིགས་ཤིག་རེད། ཚོང་རྒྱག་གི་རེད། སྙིང་རྗེ་མོ་ཙི་རྐང་བ་གི་དོན་དག་ཨ་འདྲ་ཞིག་དཀའ་ལས་རྒྱག་འདུག་ཨ་ཁྱེད། དེ་ནི་དེ་ན་ངན་པ་འདྲ་དེ་འདྲ་བཟོ་འོང་དུས་དེ་ནི་སེམས་སྡུག་འོང་འདུག་ཨ། 说实话我有时候这样说的时候直接打电话 རེད། ངོ་མ་ཁ་པར་བརྒྱབ་ཚར་དུས། ཁྱེད་རང་ཅ་ལག་ལག་པ་ནང་སླེབས་སོང་ངས་ཟེར། སླེབས་མ་སོང་ཟེར་དུས་ཙམ་པ། ཨ་ནི་ངས་ཁོ་དེ་ཡོན་ལ་མགྱོགས་པ་སྐྱེལ་རོགས་ལབ་དགོས། ཨ་ནི་ལག་པ་སླེབས་བྱས་ཡག་པོ་འདུག་གས་ཅིག་ཟེར་ན། ཡག་པོ་འདུག་ན་ཨ་ནི་ཁྱེད་རང་སྐར་མ་5་གི་ཡག་རྟགས་ཤིག་སྤྲད་རོགས་གནང་། ཡག་པོ་མི་འདུག་ན་ཁ་ཐུག་ཚུར་ལོག་རོགས་གནང་། ང་ཚོ་བོད་རིགས་རྐྱང་རྐྱང་རེད། གཅིག་གིས་གཅིག་ལ་ངན་པ་བྱེད་དགོས་ཡ་ཡོད་མ་རེད། ཁྱེད་རང་ང་ལ་ཡ་རྒྱབ་སྐྱོར་བྱེད་མཁན་མི་ད་ག་ར་པོ་ཞིག་ཡོད་རེད། མི་གཅིག་གཉིས་ཀས་དུག་སུག་བྱས་པ་གས་གནོད་གི་མ་རེད། དེ་ཡིན་ནའི་ལས་མི་ལ་ངན་པ་བྱེད་རྒྱུ་དེ་རྒྱུ་འབྲས་དེ་སོ་སོའི་སྒང་ལ་འཁོར་གི་རེད་ལབ་གི་ཡོད། དངོས་གནས་སྐད་ཆ་དྲང་པ་ཡིན་གྲོགས་པོ་རྣམ་པ། དེ་འདྲ་ཟེར་འགྲོ་དུས་དེ་ནས་འོ། ཁ་ཤས་ཀྱིས་རེད་རེད་རེད་འདྲ་ཟེར་འོང་འདུག་གོ། 说得好 ཟེར། 说实话家人们有时候真的有点有些人理解不了这心痛得很。 ངོ་མ་སྐད་སེམས་སྤྲང་མོ་ན་འོང་འདུག་དེ་འདྲའི་ལབ་ར་སེམས་སྡུག་གི། 四号链接有吗？ ད་འོ་ང་ཁ་མང་པོ་སྤྲང་མོ་རེད། དེ་ལས་四号链接有个，四号链接的话，四号链接有字吗？ ཟེར། 没有字 ཨ་ཀོ། 没有字。四号链接 ཞུ་འདྲ་ཆ་གཅིག་རེད་ཨ། ཡ་ཚ་ཆི་ལ་我要一个东西 ལགས་སོ་ལགས་སོ། ཐུགས་རྗེ་གནང་ཐུགས་རྗེ་གནང་། ཨ་ནི་ང་ཚོ་བོད་རིགས་ཆུང་ཆུང་རེད། མི་ལ་ཕན་མ་ཐོགས་ན་གནོད་མི་ཤེས་ཨེ་རེད། དེ་རང་གི་མོ་ཙི་སྐར་མ་སྤྲད་པ་རེད། ངོ་མ་ཡིན་ཅ་ལག་དེ་མོ་ཙི་སྐར་མ་དེ་རི་ས་ཨ་མདོ་ལྟ། རི་ས་མདོ་ན་ནི་ཉ་དེ་རང་ལ་དགོས་མཁོ་ཨ་མདོ་ལྟ། ད་ནམ་རྒྱུན་ང་ཚོ་བོད་ཆས་འདྲ་བྱེད་དུས་རེད། སྤུ་གུ་ཚོ་གི་སྐེ་ལ་བཏགས་ཀྱི་རེད། མེ་ལོང་ཟེར་མི་འདྲ་ཕྲེང་མ་ཟེར་ཡ་དེ་ཚང་མ་དགོས་མཁོ་ཡོད་ཅེས་ཉོ་གི་ཡོད་རེད་པ། དེ་ནི་དགོས་མཁོ་ཡོད་ན་ནི་ཉ་དེ་ཉོ། དེ་དགོས་མཁོ་མེད་ན་ནི་དེ་ནི་ཁ་རོག་རེད་ཨ་ཤེ། དེ་འདི་ཙམ་པ་ང་ཚོ་ཐད་གཏོང་ནང་གི་ཨ་བུ་ཨ་ཁྱེད་ཚོ། དེ་ནི་ཁྱེད་རྣམ་པ་ལ་མོ་ཙི་སྐར་མ་དངུལ་སྤྲད་རྒྱུ་རེད། དངུལ་ཟེར་ཡ་དེ་དཀའ་ལས་བྱེད་པ་ལས་སླ་པོ་ཡོད་མ་རེད། དེ་ནི་བློ་བདེ་པོ་བྱེད་དུ་ཆོག་ཅ་ལག་ལག་པ་ནང་སླེབས་ཀྱི་བློ་ལ་མ་འགྲོ་ན་བློ་ཤོར་དུ་ཆོག་དེ་投诉འདྲ་དང་དེ་འདྲ་བྱེད་ཡིན་ཟེར་ཡ་དེ་ནི་ཚུར་དེ་མ་བཟོ་རོགས་གྱིས་གྲོགས་པོ་རྣམ་པ། བཀའ་དྲིན་ཆེ། བཀའ་དྲིན་ཆེ། ང་ལ་འདི་སྤྲང་མོ་མི་རེ་རེ་གཉིས་རེ་གི་དུད་འགྲོ་བྱས་ན་ཁྱེད་གནོད་ལེ་མ་རེད་དེ། ཡིན་ན་ཡང་གི་མི་ལ་སེམས་ངན་པ་ཕར་བྱས་ན་བྱ་བ་ངན་པ་དེ་རང་ལ་ཚུར་འཁོར་ཡག་གི་དེ་འདྲ་གི་དུས་ཚོད་ཅིག་རེད་ཚར་དུས་འོང་ང་ངོ་མ་དེ་འདྲ་ཡིན། ཙ་ངས་ཁྱེད་རྣམ་པ་ཞེ་ན་དཀོན་མཆོག་གལ་མེད་ད་ཟིག་ཟིག 61号链接大小看一下可以的哥可以的哦呀དོ་ཁུར་མེད་མི་ཚང་མ་གི་དོ་ཁུར་རེ་རེ་གནང་རོགས་གྱིས་ཨ། ད་འོ་ང་གི་གཤིས་ཀ་དེ་ཁ་རི་ཁ་ཐུག་སྤྲང་མོ་ཡོད་རེད། ཁྱེད་རྣམ་པ་སྤྲོ་ལོང་མ་འགྲོ་རོགས་གྱིས་ཨ། ཐད་ཀ་ཨང་གྲངས་61གི་མེ་ལོང་དེ་ཡིན་ན་ད་ཨ་ཐོང་ག་ཚད་ཅིག་ཡོད་ན་ཕོ་ཤེས་རེ་ཁ་མ་དེ། ཚེ་ལ་མོ་ཁ་ལ་མ་སོང་ན་ཕོ་ཤེས་རེ་ཁ་མ་དེ་ད་ག་ཚད་ཡོད་ན་ཤེས་མ་དེ། ཁྱེད་རྣམ་པ་ཚང་མ་ལོ་གི་ཚུལ་གྱིས་གཟིགས་ཤོག་ཨ། དེའི་ལོ་ཀོ་12དེ་ངས་རྡོག་མ་1000ཁ་ལ་བཙོང་ཡོད་གྲོགས་པོ་རྣམ་པ། བོད་མདོ་དབུས་ཁམས་གསུམ་ནས་དགའ་བསུ་དཔེ་མ་སྲིད་པ་ཡག་པོ་གནང་རྒྱུ་གི་ལོ་ཀོ་12དེ་འདྲ་བྱས་ཡང་། དེ་བས་ཀྱང་ཁོ་གི་རྒྱུ་ཆ་དེ་ག་རེ་རེད་ཟེར་ན་ལི། འོ་ཡ། ལི་ཟེར་ཡག་གི་རྒྱུ་དེ་ང་ཚོ་གི་ལུས་པོ་ཐོག་ལ་བཏགས་སོང་ན་བཏགས་ཤིང་བཏགས་ཤིང་རྙིང་པ་ཆགས་ཡོད་རེད། མདོག་ཁ་དེ་འདྲ་མི་ཚེ་ཁོ་རང་འགན་ཁུར་ཐུབ་ལོ་རྒྱུས་མེད། དེ་བས་ཀྱང་ཁོ་གང་གི་རི་མོ་དེ་ཡིན་ན་གནམ་ལ་ཁ་གཏད་ནས་འོད་རྒྱས་པ། ད་རྒྱ་སྐད་ཐོག་ནས་བཤད་ན་朝天红། དེ་ནས་ ནི་མེ་ལོང་རྙིང་པ་ཆགས་པའི་རྗེས་སུ་གོང་མཐོ་ཤོས་འགྲོ་ཡག་གི་རི་མོ་དེ་འདྲ་ཞིག་རེད། ནི་ཁོ་གང་ལ་ཁྱུང་དང་དར་མ་དར་ཆུང་གི་རྟ་སོགས་ཀྱི་རྟ་ལོ་གཅིག་བརྒྱབ་ཡོད་གྲོགས་པོ་རྣམ་པ། དེའི་མེ་ལོང་ལོ་སྐོར་12་སྟེང་ན་ང་རང་རང་གི་སྟེང་རུ་བྱས་བཞག་དང་དེ་འདྲ་བྱས་ཡང་གྲོགས་པོ་རྣམ་པ། ད་ཁ་རོག་ཁྲོམ་ན་བཙོང་སྡོད་རྒྱུ་དེ་འདྲ་དང་རྩ་བ་ཉིད་ནས་མི་འདྲ། ད་ངས་ཁྲོམ་ན་བཙོང་སྡོད་རྒྱུ་དེ་འདྲ་ཡག་པོ་ཡོད་མ་རེད་ལབ་མེད་ད་གྲོགས་པོ་རྣམ་པ། འདྲ་ལས་མ་རེད། ཨེ་འདི་ང་རང་རང་གི་སྟེང་རུ་བྱས་བཞག་དང་དེ་འདྲ་བྱས་ཡང་། 多少钱 ས། 这个 ལོ་སྐོར་12 的话，原价是380的一个价格，家人们都给我扣个六好不好？但这个货也不多。说实话不知道有多少，但我给你们上吧，哪里去的哪里去。来，想要的都给我扣个六，按照主播去跟我说去啊，ཨ་བུ་ཚོ། ཨ་བུ་ཨ་ཀི་ཚོ། ད་ལོ་སྐོར་12་ཟེར་ཡ་དེ་ང་ཚོ་བོད་པ་ཞིག་ཡིན་པའི་ཆ་ནས་གནོད་པ་ག་ཡ་ཤོད་སྤྱོད་དཔེ་མ་སྲིད་པ་ཡག་པོ་བརྩི་ལེ་རེད་ལེ། དེ་བས་ཀྱང་དུས་རྒྱུན་སྐེད་པ་ལ་བཏགས་ན་ཆོག་ད་ལྡེ་མིག་བཏགས་ས་བྱས་ན་ཆོག་ད་ལྟོ་བའི་སྒང་ལ་བཏགས་ན་ཆོག་ད། སྤུ་གུ་ཆུང་ཆུང་དེ་འདྲ་དམར་འབྱར་མ་བྱས་བྱས་སྒོ་ཕྱི་ལ་ཁྲིད་དགོས་ན་ནང་ལ་སྐར་མ་མ་ཚ་བལྟ་མི་དགོས་ཟེར་སྤྲོད་ཡོད་རེད་ཨ་གྲོགས་པོ་རྣམ་པ། འོ་ཡ། དེ་འདི་ཙམ་པ་ཡ། ལོ་སྐོར་12་དགོས་ཡོད་ཟེར་མཁན་ཚང་མ་ལ་按照主播去跟 ཤོག་ཨ། 给我扣个六，宝贝们，按照主播去跟 ཤོག་ཨ། 我看一下家人们，这个链接在哪里？我现在在草原上，信号不太好，也是个是，信号没有了，家人们，来，准备好你们的手速，在我废话不多讲，速个牛头那点击。ནམ་རྒྱུན་གོང་ཚད་ཡིན་ན་སྒོར་མོ་380་རེད་འདུག་ལི་དྭངས་མ་ཡིན་གྲོགས་པོ་རྣམ་པ། འོ་ཡ་ད་དུས་ཨ། 三二一，61号链接刷新去拍，宝贝们，来，66包邮到家，给不给力？ སྒོར་མོ་66་གྲོགས་པོ་རྣམ་པ། དེའི་རི་མོ་དེ་འདྲ་ཡིན་ན་གནམ་ལ་ཁ་གཏད་ནས་འུ་བརྒྱབ་པ་ཟེར་གྱི་གི་རི་མོ་དེ་ཡིན། ལོ་སྐོར་རྙིང་པ་ཆགས་པའི་རྗེས་སུ་ད་གོང་མཐོ་ཤོས་ཀྱི་རི་མོ་དེ་འདྲ་ཞིག་རེད། ད་ང་ཚོ་གི་ལོ་སྐོར་ལ་ཡིན་ན་朝天红། དེ་ནས་ན་熊霸ཟེར་བའི་འདྲ་དོ། དེ་ནས་大鹏鸟ཟེར་བའི་འདྲ་མི་འདྲ་ཡོད་རེད་ཨ་གྲོགས་པོ་རྣམ་པ། ད་རྒྱ་སྐད་དེ་ནས་ནང་དྲང་མོ་བཤད་མི་ཆོག་ད། དེ་འདི་ཚང་མ་ཚང་མ་གི་理解བྱེད་རོགས་གྱིས་ཨ། ཐུགས་རྗེ་གནང་ཐུགས་རྗེ་གནང་། གཅེན་པོ་ཚོ། ང་སོང་ཀྱང་ཆུ་ཚོད་མ་ཤེས་པའི་རྐྱེན་པས་གཅེན་པོ་ཚོ་དང་མཉམ་དུ་འགྲོ་ཐུབ་མ་སོང་། བཀྲ་ཤིས་བདེ་ལེགས། ཟེར་ཟེར། སྨྱོན་པས་ཟེར། ལགས་སོ་ལགས་སོ་བཀའ་དྲིན་ཆེ། དེ་ནས་ང་ཚོ་ཐད་གཏོང་ནང་ལོ་སྐོར་12་ཉོ་མི་ཐུབ་མཁན་རྡོག་མ་བརྗེད་འདུག་ཨ། དུས་ཚོད་དམ་འཛིན་གནང་རོགས་བྱེད། ཨ་ཀེ་ཚོ་བོད་ཆས་སྒང་ལ་བཏང་ཡ་སྐད་ཐག་ཡག་པོ་དེ་འདྲ་གཟིགས་ས་མཁན་ཨེ་ཡོད་མ་ལ་གནང་། བུ་མོ་རྣམ་པ་ཚང་མ་ལ་ཚུར་ཅིག་གཟིགས་ཤོག་ཨ། 美女那些全部都给我看一下啊。佩戴藏装上面戴的那种项链，想要好一点的那种项链的姐妹有吗？你戴的那个戒指多少？戒指卖的没有，哥哥，戒指卖的没有，戒指卖的没有。咱们直播间里在线的宝宝抢到了，所有哥哥，བཀའ་དྲིན་ཆེ་ཨ། བཀའ་དྲིན་ཆེ།